This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། རབ་བྱུང་17པའི་ཆུ་ཡོས་ལོའི་བོད་ཟླ་4པའི་ཚེས་1དང་། སྤྱི་ལོ་2023ལོའི་ཟླ་5པའི་ཚེས་20། རེས་གཟའ་སྤེན་པའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་དོན་གྱི་སྐོར་སྐྱོད་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཞུག་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཕྱོགས་བསྐྱོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ལ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་ཁག་དང་། གཞན་ལྷོ་ཕྱོགས་ཁུལ་གྱི་མཐོ་སློབ་ཁག་ནས་མགྲོན་འབོད་གོ་སྒྲིག་བྱས་པ་ལྟར། ཕྱི་དྲིལ་བཀའ་བློན་མཆོག་ཟླ་བ་འདིའི་ཚེས་17ཉིན་རྒྱ་གར་ལྷོ་ཕྱོགས་སྦང་ལོར་དུ་ཕེབས་འབྱོར་བྱས་ནས། ཚེས་18ཉིན་སྦང་ལོར་རྟེན་གཞི་བྱས་པའི་ཨར་ཝར་ཁྲིམས་ཁང་གི་ཤེས་ཡོན་བསྟི་གནས་ཁང་དུ། འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་དང་། གཞན་ཕྱི་ཚེས་19ཉིན་སྦང་ལོར་ཝ་ཤི་ཝ་ར་ཁྲིམས་ཁང་གི་མཐོ་སློབ་ཏུ་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་དེ་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱ་རྒྱུ་གལ་གནད་ཆེན་པོ་ཡིན་པ་སོགས་ཀྱི་ཐད་ལ་གསུང་བཤད་གནང་ཡོད་པ་རེད། གནས་ཚུལ་དེའི་སྐོར་ནས་བཀའ་བློན་དང་ལྷན་དུ་བཅར་བའི་སྦང་ལོར་ལྷོ་སྤྱི་ཁྱབ་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། ཨ་ནི་Rashtriya Vidyalaya Institute of Legal Studies དེ་ལ་ཡ་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་ཡ་དེ་འདྲའི་གི་ཨ་ནི་ད་ལྟ་གླེང་བརྗོད་ཅིག་སྒང་ལ་ཡ་སྐུ་ངོ་གིས་གསུང་བཤད་དང་གཏམ་བཤད་གནང་ཡ་ཡོད་པ་བྱས། ཐེངས་འདིར་ཕྱི་དྲིལ་བཀའ་བློན་མཆོག་ཚོགས་འདུའི་ཐོག་བོད་གཞིས་བྱེས་གཉིས་ཀྱི་གནས་སྟངས་དང་། གོང་ས་མཆོག་གི་དགོངས་གཞི། བོད་མང་ཚོགས་ཀྱི་མངོན་འདོད་སོགས་ཀྱི་སྐོར་ནས་ཞིབ་ཕྲའི་ངོ་སྤྲོད་གནང་ཡོད་པ་རེད། གཞན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་སྦང་ལོར་ཡོད་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན། རྒྱ་གར་གཞུང་གི་གཞུང་ཞབས་ཟུར་པ་ཁག་ཅིག་དང་མཇལ་འཕྲད་གནང་ཡོད་ཅིང་། ཐེངས་འདིར་ཕྱི་དྲིལ་བཀའ་བློན་མཆོག་ལྷོ་ཕྱོགས་ཁུལ་དུ་ཕེབས་དོན་དེ་ནི། བོད་དོན་ཁྲིམས་ཐོག་ནས་རྒྱབ་སྐྱོར་ཞུ་ཕྱོགས་སོགས་ཀྱི་གོ་རྟོགས་སྤེལ་ཆེད་ཕྱོགས་བསྐྱོད་གནང་བ་ཞིག་ཡིན་པ་རེད། སྦང་ལོར་ཁུལ་གྱི་ཉིན་གཉིས་རིང་གི་ལས་རིམ་གྲུབ་སྟེ། ཕྱི་ཚེས་19ཉིན་ཕྱི་དྲིལ་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་མེ་སོར་ཕེབས་ཐོན་གྱིས། ཕྱི་ཚེས་20ཉིན་མེ་སོར་མ་ཧ་ཇ་ན་ཁྲིམས་ཁང་གི་མཐོ་སློབ་དང་། འཕྲུལ་རིག་ཤེས་ཡོན་བསྟི་གནས་ཁང་བཅས་ཀྱི་ནང་དུ། བརྗོད་གཞི་དེ་དང་མཚུངས་པའི་གཏམ་བཤད་གནང་རྒྱུ་ཡིན་པ་མ་ཟད། ཁུལ་དེར་ཡོད་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམས་ལ་མཇལ་འཕྲད་གནང་རྒྱུ་སོགས་ཀྱི་ལས་འཆར་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་འཁོར་སྙན་ཐོའི་ནང་དུ། བལ་ཡུལ་གྱི་གནས་ཚུལ་ཐད་ཀྱི་ཚན་པའི་ནང་དུ། བལ་ཡུལ་དུ་བོད་རིགས་ནང་ཆོས་ཉམས་ལེན་གནང་མཁན་རྣམས་ཀྱི་གནད་དོན་སྐོར་འཁོད་ཡོད་པ་རེད། གནས་ཚུལ་ནང་དུ་འཁོད་དོན། བལ་ཡུལ་གྱི་འབྲེལ་ཡོད་བོད་ཀྱི་འགོ་ཁྲིད་ཀྱིས་ལོ་འདིའི་ནང་དུ་བལ་ཡུལ་ཉེན་རྟོག་པས་ཇུས་གཏོགས་མ་བྱས་པའི་དབང་གིས། བོད་ཀྱི་ཆོས་ལུགས་ཀྱི་མཛད་སྒོ་དང་རིག་གནས་ཀྱི་དུས་ཆེན་ཁག་འཚོགས་རྒྱུའི་གནས་སྟངས་དེ་ཅུང་ཡར་རྒྱས་སུ་སོང་ཡོད་པ་དང་། བལ་ཡུལ་གཞུང་གིས་ལོ་འདིར་བོད་ཀྱི་ལོ་སར་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན། གཞན་ཆོས་ལུགས་ཀྱི་མཛད་སྒོ་ཁག་འཚོགས་ཏུ་བཅུག་ཡོད་ནའང་། མཛད་སྒོ་དེ་དག་བཙན་བྱོལ་བོད་མིའི་འདུས་སྡོད་བྱ་ཡུལ་ཁག་ཏུ་སྤེལ་དགོས་ཀྱི་ཡོད་པ་རེད། ལོ་འགའི་སྔོན་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་རྒྱུའང་བཀག་འགོག་བྱས་པ་དང་། ཅུང་མི་འདྲ་བའི་སྐོར་བཤད་པའི་སྐད་ཆ་ལུང་འདྲེན་བྱས་ཡོད་པ་རེད། གནས་ཚུལ་ནང་དུ་མུ་མཐུད་དུ་འཁོད་དོན། ཨ་རི་གཞུང་གིས་བལ་ཡུལ་ནང་གནས་སྡོད་ནང་ཆོས་ཉམས་ལེན་གནང་མཁན་བོད་མི་རྣམས་ལ་རྒྱབ་སྐྱོར་གྱི་ཆེད་དུ། ལོ་འདིའི་སྤྱི་ཟླ་3པར་གཞུང་ཚབ་པ་དང་རྒྱལ་སྤྱིའི་དབུ་ཁྲིད་མཐོ་གྲས་ཁག་ཅིག་བལ་ཡུལ་གྱི་རྒྱལ་སར་འཚོགས་པའི་བོད་ཀྱི་ལོ་སར་དུས་ཆེན་ལ་མཉམ་ཞུགས་གནང་བ་དང་། ལོ་སྔོན་མའི་སྤྱི་ཟླ་12པའི་ནང་དུ་ཨ་རིའི་གཞུང་ཚབ་པ་མཐོ་གྲས་ཤིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་པའི་དུས་ཆེན་ལ་མཉམ་ཞུགས་གནང་ནས། བོད་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་གནང་བ་སོགས་ཀྱི་གནས་ཚུལ་འཁོད་ཡོད་པ་རེད། བཞུགས་སྒར་རྒྱལ་བའི་ཕོ་བྲང་ནས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་གདན་འདྲེན་ཞུས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ལོ་རེའི་འཆར་ཅན་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྟེན་གཙོ་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་དེ་བཞིན་ ས་ག་ཟླ་བའི་ནང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་གདན་འདྲེན་ཞུ་སྲོལ་ཡོད་པ་བཞིན། ད་རེས་ཀྱང་བོད་ཟླ་3་པ་གི་གནམ་གང་སྤྱི་ཟླ་5་པ་གི་ཚེས་པ་19་གི་ཉི་མ། རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱིད་གྲོང་སྐྱིད་སྡུག་གི་བྲོ་གར་གྱི་མཆོད་པ་དང་བཅས་གདན་འདྲེན་ཞུས་ཡོད་ཅིང་། སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ནི་རྟེན་ཧ་ཅང་གི་འགངས་ཆེན་དང་བྱིན་རླབས་ཅན་ཟིག་ཡིན་པས། སྐབས་རེར་སེམས་བསྐྱེད་སོགས་གནང་སྐབས་ཇོ་བོ་བཞད་མོ་བཞད་མྱོང་ཡོད་པ་སོགས། གོང་ས་མཆོག་གིས་ཉི་ཧོང་དུ་གསུང་ཆོས་ཟིག་གི་སྐབས་བཀའ་གནང་ཡོད་པ་རེད། སྤྱན་རས་གཟིགས་བོ་དྷི་ས་ཏྭའི་ཞལ་རས་འདུག་མཇལ་དུས་རྣམ་འགྱུར་ཤར་འགྱུར་འགྲོ་གི་ལ། ད་ནམ་རྒྱུན་རྫོང་རྫོང་འདུག་མཇལ་དུས་ཙམ་ནས་ཅིག་བཞད་མོ་མ་བཞད་བྱས་འདུག་ཡ་དེ་བ་ཅིག་དེ་ནས་ཅིག་སེམས་ཀྱི་སྨོན་ལམ་ཅིག་བཏོན་བྱས་དེ་འདྲ་མཇལ་དུས་ཙམ་ནས་ཨེ་ནི་བཞད་མོ་བཞད་མཁན་ཅིག་ཕལ་ཆེར་ཡོང་གི་ཆ་ཆེན་རེད། ས་དེ་འདྲ་ཡིན་དུས་ད་ཡིན་ནི། ང་ཅི་རེད་ད་མ་ཤི་བྱབ་ད་ཁེ་ཡོད་མ་རེད། ང་ཅི་གཉིད་ལམ་ལ་བོ་དྷི་ས་ཏྭའི་སྐུ་དེ་གཉིད་ལམ་ལ་ཡ་ཨ་ནི་ཚར་གཅིག་གཉིད་ལམ་ལ་ཡ་མཇལ་བྱས། ཨ་ནི་མི་དེ་མི་སོར་ཅིག་ངས་འདི་རྩིས་དེ་བྱས་རྩིས་ཀྱིས། ཨ་ནི་བོ་དྷི་ས་ཏྭ་ལ་ཡ་ཁྱེད་རང་སྟོང་ཉིད་རྟོགས་ཡོད་པས་ག་རེ་ཞིག་སྟོང་ཉིད་རྟོགས་ཡོད་གསུངས་པ་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་པས་ཞུས་པས་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་གསུངས་པ་རེད། སྐྱིད་རོང་གི་བགྲེས་སོང་ཟླ་བ་བཟང་པོ་ལགས་ནས་སྐྱིད་རོང་གི་ཇོ་བོ་ནི་ཇོ་བོ་དཔོན་གསུམ་གྱི་ནང་ནས་བོད་མི་ཡོངས་ཀྱི་སྐྱིད་སྡུག་བཅོལ་ས་དང་གསོལ་བ་འདེབས་ས་ཟིག་ཡིན་པས་ཚང་མ་ལ་ཕན་ཐོགས་ཡོད་པ་ཟིག་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ཡོད་ན་མེད་ན་ཅིག་ད་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཞུས་ནས་ཨ་ནི་དེ་འདྲ་བྱེད་དགོས་པ་རེད། དེ་འདྲ་སོང་བ་དང་ད་ང་ཚོ་ཚང་མ་གི་སེམས་པའི་གཏིང་ལས་ད་སོ་སོ་རྒྱུས་མངའ་ཡོད་མཁན་དེ་ཚོ་སེམས་པའི་གཏིང་ལས་གསོལ་བ་ཕུལ་ཚུལ་གོང་ག་འདྲ་ཡིན་མིན་གསོལ་བ་བཏབ་ཡ་རེད། དེ་རྒྱུས་མངའ་མེད་པ་དེ་ཚོ་ཡ་ད་འདི་འདྲ་འདི་འདྲ་བྱས་ནས་ཚང་མ་ལ་ཅིག་ཕན་ཐོགས་ཅིག་ཡོད་པ་ཅིག་མཐོང་གི་འདུག་བ་ལ་ད་འདི་འདྲ། གཞན་ཡང་སྐྱིད་རོང་སྐྱིད་སྡུག་གི་རྨོ་མོ་ཉི་མ་བཟང་མོ་ལགས་ནས་མོ་རང་ཆུང་དུས་ནས་བཟུང་སྐྱིད་རོང་ནས་ཇོ་བོ་ལ་མཆོད་པ་ཕུལ་བ་སོགས་གནང་གི་ཡོད་པར་བརྟེན། དེ་རིང་ཇོ་བོ་ལ་མཆོད་པ་ཕུལ་ཏེ་མོ་རང་མིག་ཆུ་ཤོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། དཔེ་སེམས་པ་སྐྱིད་དང་རང་བཞིན་མེད་མིག་ཆུ་ཤོར་སོང་། ནང་ནས་རང་ང་ཆུ་ཚོད་6་པ་བསྡད་ལེ་ཡིན་རྒྱུ་རྒྱལ་བ་གསུངས་སོང་། 6་པ་ལ་བསྡད་ལེ་ཡིན་པ། ངས་ནས་སྐོར་བ་དང་པོ་ཉིན་གུང་ནས་གྲ་སྒྲིག་བྱས་ནས་བསྡད་ཡོད་ལ། ང་སྤུ་གུ་ཆུང་ཆུང་སྒང་ལ་རོགས་ཡ། སྐྱིད་རོང་ཕ་བ་ཡོད་རེད། སྐྱིད་རོང་ཕ་བ་ལ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཁང་པ་ཆུང་ཆུང་ཅིག་ཡོད་རེད། དེ་ནང་ལ་ཡོན་ཆབ་ཆུ་མིག་རང་བྱོན་ཡོད་རེད། རང་བྱོན་དེ་ནས་ཡོན་ཆབ་ལེན་འགྲོ་ཨ། ཨ་ནི་ཇོ་ལ་ཡོན་ཆབ་ཕུལ་དགོས་རེད། ད་དེ་རིང་གི་དེ་ཆུ་སྣ་ཅིག་འདུག་ཨ། ད་ནི་ང་ཚོ་གཞས་ཅིག་བཏང་དགོས། ད་འདི་གཞས་མ་རེད། ཆུ་སྣ་རེད། ཆུ་མཆོད་པ་ཕུལ་དགོས་རེད། འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་ནི་ཆོས་རྒྱལ་སྲོང་བཙན་གྱི་སྐབས་བལ་ཡུལ་ནས་བོད་དུ་གདན་འདྲེན་ཞུས་པ་ཟིག་དང་། མང་ཡུལ་སྐྱིད་རོང་དུ་ལོ་རེར་གྲོང་དཔོན་རེ་མཛེ་ནད་ཀྱིས་ཤི་བཞིན་པ་གི་བར་ཆད་སེལ་ཆེད་སྐྱིད་རོང་དུ་བཞུགས་སུ་གསོལ་ཡོད་ནའང་། གོང་ས་ལྔ་པ་ཆེན་མོ་དང་རྒྱལ་མཆོག་བརྒྱད་པ་འཇམ་དཔལ་རྒྱ་མཚོ་སོ་སོ་གི་སྐུ་དུས་སུ། གོར་ཁའི་བཙན་འཛུལ་གྱིས་བལ་ཡུལ་དུ་གདན་འདྲེན་པར་གཡོལ་ཆེད་རྩེ་ཕོ་བྲང་དུ་ཐེངས་མ་གཉིས་ལ་གདན་ཞུ་གནང་ཡོད་པ་དང་། རིམ་པས་སྐྱིད་རོང་དུ་རང་འཇགས་བཞུགས་གདན་འཇགས་གནང་བ་སོགས་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ལ་1788་ལོ་ལ་ཡང་གོར་བོད་སྡེ་གཟར་ཅིག་བྱུང་ནས་ཡང་བལ་ཡུལ་གྱི་ཕར་འཕྲོག་ཡག་དང་གདན་དྲངས་ཡག་གི་ཉེན་ཁ་བྱུང་ནས་ཡང་བསྐྱར་བོད་ལ་ཕར་གདན་བོད་ཟེར་ན་མི་འདུག་ལྷ་སར་གདན་དྲངས་ནས་ཨ་ནི་ཇོ་བོ་ལོ་ཀེ་ཤྭ་ར་དང་མཉམ་དུ་བཞུགས་སུ་གསོལ་ནས་ཕལ་ཆེར་ལོ་9་རིང་ག་བཞུགས། ཨ་ནི་ལོ་9འི་རྗེས་ལ་ད་1796་ལོ་ལ་ཡང་བསྐྱར་ཁོ་རང་གི་ཐུགས་ཀྱི་སྨོན་ལམ་ནང་བཞིན་བྱས་ནས་སྐྱིད་གྲོང་འཕགས་པ་ལྷ་ཁང་ལ་ཡང་ཚུར་བཞུགས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་གང་ལྟར་པོ་ཏཱ་ལ་ལ་བལྟས་པ་ཡིན་ན་ཇོ་བོ་ལོ་ཀེ་ཤྭ་རའི་གཡས་དང་གཡོན་ལ་ཡང་སྐྱིད་གྲོང་ཇོ་བོ་གི་འདྲ་སྐུ་རེ་རེ་ཡོད་རེད། འདྲ་སྐུའི་ནང་ནས་འདྲ་སྐུ་གཅིག་འདི་བྱས་ཙང་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐབས་ལ་ད་ལྟ་ཨ་ནི་སྐྱིད་གྲོང་གི་ཇོ་བོ་ཝ་ཏི་བཟང་པོ་སྐྱིད་གྲོང་ལ་ཡང་གདན་དྲངས་པ་ཡིན་ཙང་དེའི་འདྲ་སྐུ་གཅིག་གཡས་དེ་ལ་བཞག་གཡོན་དེ་ལ་གཅིག་ཡོད་རེད། དེ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་ལ་འདྲ་སྐུ་གཅིག་བཞེངས་བྱས། པོ་ཏཱ་ལར་ཆ་བཞག་པ་ན་དབུས་ལ་ཡང་ཇོ་བོ་ལོ་ཀེ་ཤྭ་ར་དང་གཡས་གཡོན་གཉིས་ལ་ཡང་ཨ་ནི་ཇོ་བོ་ཝ་ཏི་བཟང་པོའི་འདྲ་སྐུ་རེ་རེ་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་སུ་ཇོ་བོ་མཆེད་གསུམ་དང་མཆེད་བཞི་སོགས་ཀྱི་ཡ་གྱལ་དུ་བརྩི་སྲོལ་ཡོད་པ། སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་སྤྱི་ལོ་1959་གི་ལོར་རྒྱ་ནག་གིས་བོད་ལ་བཙན་འཛུལ་སྐབས། མང་ཡུལ་སྐྱིད་རོང་གི་འབྲེལ་ཡོད་ཚོས་སྐུ་ངལ་ཁྱད་བསད་ཀྱིས་རྒྱ་གར་འཕགས་ཡུལ་དུ་གདན་འདྲེན་དང་འབྲེལ། གོང་ས་མཆོག་གི་གཟིམ་ཆུང་དུ་ཐུགས་དམ་གྱི་རྟེན་མཆོག་ཏུ་བཞུགས་སུ་གསོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཧོང་ཀོང་ཁྲིམས་ཁང་ནས་ཧོང་ཀོང་གི་དམངས་གཙོའི་ཕྱོགས་གཏོགས་ཀྱི་གསར་འགྱུར་ལས་རིགས་ཁྲོད་ཀྱི་མི་སྣ་གྲགས་ཅན་ཇེམ་ལའི་གྱོད་དོན་དག་འབུད་ཀྱི་ཆེད་དུ། དབྱིན་ཇིའི་ཁྲིམས་རྩོད་པ་གླ་རྒྱུའི་རེ་ཞུར་ངོས་ལེན་བྱས་མེད་པའི་སྐོར་དང་འབྲེལ་ནས། བོད་ནང་གི་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པའི་རྡོ་རྗེ་བཀྲ་ཤིས་གཙོ་བྱས་པའི་ཆབ་སྲིད་བཙོན་མ་རྣམས་ལ། ནང་མིས་བཙལ་བའི་ཁྲིམས་རྩོད་པ་ངོས་ལེན་བྱེད་ཀྱི་མེད་པ་དང་། དེ་བཞིན་རྒྱ་ནག་གི་ཁྲིམས་ཀྱི་ནང་དུ་གཏན་འཁེལ་གྱི་ཟླ་བ་རེ་རེར་ནང་མིར་ཐུག་འཕྲད་ཆོག་པའི་དབང་ཚད་དེའང་སྤྲོད་ཀྱི་མེད་པ་སོགས་ཀྱི་སྐོར་ལ། ཁྲིམས་རྩོད་པ་གབ་བཙན་བླ་མ་སྐྱབས་ལགས་སུ་ལྕགས་མོ་མཚོས་བཅར་འདྲི་དང་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་རོགས་གནང་། ཟླ་བ་འདིའི་ཚེས་19ཉིན་རྒྱལ་སྤྱིའི་གསར་ལམ་ཁག་ཏུ་ཧོང་ཀོང་གི་དམངས་གཙོ་ཕྱོགས་གཏོགས་ཀྱི་གསར་འགྱུར་ལས་རིགས་སྟེང་གི་མི་སྣ་གྲགས་ཅན་ཇེ་མི་ལེ་ཡིས་རང་ཉིད་ཀྱི་གྱོད་དོན་དག་འབུད་ཐད་དབྱིན་ཇིའི་རྒན་ཡོལ་དུ་ཕེབས་པའི་ཁྲིམས་རྩོད་པ་ཁྲེམ་ཨོ་ཝེན་གླ་རྒྱུར་དང་ཐོག་ཧོང་ཀོང་ཁྲིམས་ཁང་ནས་མོས་མཐུན་བྱས་ཡོད་ཀྱང་། རྗེས་སུ་ཧོང་ཀོང་བདེ་འཇགས་ལས་ཁུངས་ནས་ཕྱི་མི་འཛུལ་ཞུགས་ལས་ཁུངས་ལ་གནོན་ཤུགས་སྤྲད་དེ། ཁྲིམས་རྩོད་པ་ཧོང་ཀོང་ནང་འཛུལ་བའི་ལས་ཀའི་ཐོངས་མཆན་སྤྲད་མེད་པར་བརྟེན། ཇེ་མི་ལེ་ཡིས་ཟླ་བ་སྔོན་མར། རྒྱལ་ཁབ་བདེ་འཇགས་ལས་ཁུངས་ནས་དབང་ཚད་ལས་བརྒལ་བའི་ལས་དོན་སྤེལ་བའི་ཐད་ཧོང་ཀོང་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་ཀྱང་། ཟླ་བ་འདིའི་ཚེས་19ཉིན་ཧོང་ཀོང་མཐོ་རིམ་ཁྲིམས་ཁང་གི་ཡིག་ཐོག་ལན་འདེབས་ཁྲོད། རྒྱལ་ཁབ་བདེ་འཇགས་ལས་ཁུངས་ལ་ལྟ་རྟོག་གི་དབང་ཚད་དེ་རྒྱ་ནག་དབུས་གཞུང་ལ་ཡོད་པ་ལས་ཧོང་ཀོང་ཁྲིམས་ཁང་ལ་ལྟ་རྟོག་དབང་ཆ་མེད་པ་བརྗོད་ནས། ཇེ་མི་ལེ་ཡི་ཞུ་གཏུག་ལ་ངོས་ལེན་བྱས་མེད་པ་རེད། དེ་བཞིན་ཇེ་མི་ལེ་ལ། ད་ལྟ་ཕྱིའི་དབང་ཤུགས་དང་ལྐོག་ཇུས་ངན་འབྲེལ་གྱི་ནག་ཉེས་འཛུགས་ཀྱི་ཡོད་པས། གལ་ཏེ་ནག་ཉེས་དེ་གཞི་ཚུགས་པ་ཡིན་ན། ཁོང་ལ་ཚེ་བཙོན་གྱི་ཁྲིམས་ཆད་ཕོག་སྲིད་པ་རེད། དེ་བས་གནད་དོན་དབྱེ་ཞིབ་པ་ཚོས་ཁ་སང་གི་བོད་ཀྱི་གནས་སྟངས་དེ་བཞིན་དེ་རིང་གི་ཧོང་ཀོང་དང་སང་ཉིན་གྱི་ཐའེ་ཝན་ཐོག་འབྱུང་སྲིད་པའི་བློ་འཚབ་དེ་ད་ལྟ་དངོས་གནས་སུ་གྱུར་ཡོད་པར་བརྗོད་ཀྱི་འདུག་ལ། གནད་དོན་འདི་དང་འབྲེལ་བའི་ཐད་ཁྲིམས་རྩོད་པ་བཀའ་བཙུན་བླ་མ་སྐྱབས་ལགས་ནས། སྤྱིར་བཏང་རྒྱ་ནག་གི་ཁྲིམས་ལ་ཡིག་ཐོག་བཀོད་པའི་ཁྲིམས་དང་ལག་ལེན་དང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གསུམ་ཡོད་པ་བཞིན། མཐར་ཐུག་གི་དབང་ཆ་ཚང་མ་རྒྱ་ནག་དམར་ཤོག་ཚོགས་པའི་དབང་འཛིན་པའི་མོས་མཐུན་ཡོད་མེད་ལ་ལྟ་བ་ལས། དོན་དངོས་ཐོག་རང་རྐྱ་འཕེར་བའི་ཁྲིམས་ཀྱི་དབང་སྒྱུར་མེད་པ་དང་། ད་ལྟ་ཧོང་ཀོང་ནང་དུ་ཡང་དེ་ལྟར་ཡིན་པ། ཇེ་མི་ལེ་ཡི་གནས་སྟངས་ལས་གསལ་བོ་རྟོགས་ཐུབ་པ་བརྗོད་ཀྱི་འདུག། ད་སྤྱིར་བཏང་གི་རྒྱ་ནག་གི་ཁྲིམས་ཟེར་ཡ་འདི་ནམ་རྒྱུན་ངས་ངོས་འཛིན་པ་ནང་བཞིན་གི་ད་རིགས་མ་འདྲ་བ་གསུམ་འདྲ་མོ་ཟིག་ཆགས་ཀྱི་ཡོད་དུས། ཁོ་ད་ལག་ལེན་བསྟར་སྟངས་དེ་གཅིག་བྱས། དེ་ནས་ཁྲིམས་འགྲེལ་བཤད་རྒྱག་སྟངས་གཅིག་བྱས། ཡིག་ཐོག་བཀོད་ལ་བཞག་ནོ་ཁྲིམས་གཅིག། དེ་ཚོ་གསུམ་པོ་ད་ཅིག་མ་འདྲ་བ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་རྒྱ་ནག་གི་ཁྲིམས་ཡོད་ཚད་དུ་གུང་ཁྲན་ཏང་གི་སྲིད་དབང་ར་གུང་ཁྲན་ཏང་གི་དབང་འཛིན་པ་ཚོ་ཞབས་ཕྱི་ཞུ་རྒྱུ་གི་ཆེད་དུ་ཡིན་ཙང་། ད་ནམ་རྒྱུན་ན་ཅིག་གྱོད་དོན་ད་ཉེས་དོན་ཡིན་ན་འགྲིག་གི། དམངས་དོན་ཡིན་ན་འགྲིག་གི། གྱོད་དོན་འདྲ་མིན་ཆི་མོ་ཟིག་བྱུང་ན་ར་གུང་ཁྲན་ཏང་གི་དབང་འཛིན་པ་གི་འདོད་བློ་དང་བསྟུན་པའི་བསྟུན་ནས་ད་ཏང་གི་ཁྲིམས་དཔོན་གི་ཁྲིམས་ཐག་གཅོད་རྒྱུ་མ་གཏོགས། ད་དངོས་གནས་དྲང་གནས་གི་ཁྲིམས་གི་དབང་སྒྱུར་ལྟར་ཐག་གཅོད་ཡེད་ཀྱི་མེད་ནོ་ད་འཛམ་གླིང་ཡོངས་གྲགས་ཆགས་ཡོད་ནི་རེད། ད་ད་ཐེངས་གི་ཇེ་མི་ལེ་ལྟ་བུ་མཚོན་པ་ཡིན་ན་ར་ད་ག་རང་རེད། ད་ན་ནིང་ལོ་ཁ་ཤས་གི་སྔོན་ན་བཙན་པོ་ཡིན་ནས་རྒྱ་ནག་གི་སི་ར་དབང་སྒྱུར་ཡེད་བཏང་ནོ་ཁྲོད་ནས། ད་རང་དབང་དང་དམངས་གཙོ་གི་ཆེད་དུ་འབད་བརྩོན་བྱེད་མཁན་ཚང་མ་ཡིན་ན། ད་ཁྲིམས་མེད་ལུགས་མེད་གི་ཁྲིམས་ཐག་གཅོད་གི་ཡོད་ནི་རེད། ད་ཐེངས་ཁོ་རང་གི་ཁྲིམས་རྩོད་པ་གླ་གི་འཇུག་གི་མེད་ནོ་འདི་ཚང་མ་ར་དོན་གྱི་བཤད་ལས་སོང་ན། ད་མི་ཆོས་རིང་ལུགས་དང་འགལ་དོ་ནི་རེད། རྒྱ་ནག་གི་ཁྲིམས་དང་འགལ་ལས་དོ་ནི་རེད། དེ་བཞིན་བོད་ནང་ལ་མཚོན་ན་ཡང་རྒྱ་ནག་གི་ཁྲིམས་ནང་ཁྲིམས་རྩོད་པ་བཙལ་ཆོག་པ་མ་ཟད། བོད་ཀྱི་སྐད་སྒྱུར་བ་དང་གྲངས་ཉུང་མི་རིགས་སྐད་ཤེས་མཁན་ཁྲིམས་རྩོད་པ་བཙལ་ཆོག་པ་གསལ་བོར་བཀོད་ཡོད་པ་རེད། ཡིན་ན་ཡང་དོན་དངོས་ཐོག་བོད་རིགས་ཁྲིམས་རྩོད་པ་ཕར་ཞོག་ཐ་ན་རྒྱ་རིགས་ཁྲིམས་རྩོད་པ་ཡང་བཙལ་ཆོག་གི་མེད་པ་དང་། བཙོན་ཁང་དུ་ཟླ་རེར་ནང་མིར་ཐུག་འཕྲད་ཀྱི་དབང་ཆ་དེ་འཕྲོག་གི་ཡོད་པ་བོད་མི་ཚོང་བ་རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་དང་སྒོ་ཤེས་རབ་རྒྱ་མཚོའི་གྱོད་དོན་སོགས་ལས་གསལ་བོ་ཡིན་པ་གསུངས་བྱུང་། ད་རྒྱ་ནག་གི་ཁྲིམས་ཀྱི་འབྲེལ་བའི་གི་གནས་སྟངས་ལྟར་སོང་ན་ཁྲིམས་རྩོད་པ་གླས་ན་ཆོག་ནི་མི་ཚད། ལྷག་པར་དུ་ཁྱོད་བོད་ཀྱི་ས་ཆ་ལྟ་བུ་ཟིག་ཡིན་ན་སྐད་སྒྱུར་བ་དགོས་ནོ། ཁྲིམས་རྩོད་པ་ར་རང་གི་སྐད་ཤེས་ནོ་དེ་མོ་བ་གི་གླས་ན་ཆོག་ནོ་དེ་འགྲོ་སོང་བཏང་ན་ཆོག་ནོ་དེ་ཡིན་ན་རྒྱ་ནག་གི་ཁྲིམས་ཀྱི་ནང་ན་བཤད་ཡོད་གི། ད་དེ་ལྟར་དེ་མཚུངས་ཀྱི་ལྷག་པར་དུ་རྒྱ་ལྟ་བུ་ལྷག་པར་དུ་ཧོང་ཀོང་ལྟ་བུ་འདི་གི་ཁྲིམས་ཐག་གཅོད་སྟངས་མཚོན་ན་ཡང་དཔེ་མ་འདྲ་བ་རེད། ད་དེ་ལས་ཀྱང་ཚུར་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལྷག་པར་དུ་བོད་ཀྱི་ས་ཁུལ་ལྟ་བུ་མཚོན་ན་དེ་ལས་ཀྱང་ཧ་ཅང་གི་ད་ཁྲིམས་དེ་རྩ་བ་ཉིད་ནས་ཡོད་ནི་མ་རེད། ད་རྡོ་རྗེ་བཀྲ་ཤིས་ལྟ་བུ་ཡིན་ན་ད་ཁྲིམས་ཐག་བཅད་ལས་དེ་མོ་ཟིག་འགོར་སོང་ཟིག་ར་ད་དང་ཐུག་གི་འཇུག་གི་མེད་ནོ། ཁོང་གི་ཨ་ཅེ་དང་ད་དཔོན་ཡ་ལ་སོགས་པའི་ངོ་རྒོལ་ཆེན་མོ་ཡིན་ན་ར་དེ་བ་གི་རྒྱ་གི་ཡ་ལན་བྱེད་གི་མེད་ལ་ཁྲིམས་འགལ་རྐྱང་རྐྱང་ལས་གོ་ནོ་གཅིག་རེད། སྒོ་ཤེས་རབ་རྒྱ་མཚོ་ཡིན་ན་ར་ད་ག་རང་རེད། ཐུག་གི་འཇུག་གི་ཡོད་མ་རེད། དེ་ལྟར་དེ་མཚུངས་གི་ཨ་ཆོ་བོད་གི་ནང་གི་ད་མང་ང་ཟིག་ག་ད་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་སྤྱི་བྱས་ལྷག་པར་དུ་བོད་ཀྱི་ས་ཁུལ་ནས་སྐད་དང་ཡི་གེ་རིག་གཞུང་ཁོར་ཡུག་སྲུང་སྐྱོབ་མེད་ལ་བསྡད་དང་ཚང་མ་རྩ་མེད་ལ་གཏང་རྒྱུ་གི་དམིགས་ཡུལ་བཟུང་བསྡད་དང་ད་ཁྲིམས་མེད་ལུགས་མེད་ཀྱི་མི་དཀར་བོ་ལ་ཞྭ་ནག་པོ་བསྐོན་ལས་བསྐོན་ནས་ད་ཁྲིམས་ཐག་གཅོད་རྐྱང་བྱ་གི་ཡོད་ནི་མ་གཏོགས་དེ་ཅིག་རྒྱ་ནག་གི་དེབ་ཀྱི་འབྲེལ་ཡོད་ཀྱི་དེབ་ཀྱི་ལ་ཀ་བཀོད་ལས་བཞག་ནོ་གི་ཁྲིམས་ལག་ལེན་གཅིག་ར་བསྟར་ཡོད་ནི་མ་རེད། ད་གལ་ཏེ། ཁྲིམས་ཀྱི་ནང་བཀོད་ལས་བཞག་ནོ་ལྟར་ལག་ལེན་བསྟར་གྱི་ན་བོད་ཀྱི་ད་བཙོན་པ་འདྲ་མི་འདྲ་བརྒྱ་ཆ་གི་99གློད་དགོས་གི་རེད། ད་ངས་བལྟས་སོང་ན་ད་ག་ནང་བཞིན་གི་ད་གུང་ཁྲན་ཏང་གི་ཅིག་ ཁེ་ཕན་ཁོ་ན་ལ་བརྟེན་ནས་ད་ཁྲིམས་ཐག་གཅོད་གོ་ནོ་འདི་ཚང་མ་ཡིན་ན་རྩ་བའི་ཆ་ནས་བཤད་ལ་སོང་ན་ད་ཁྲིམས་འགལ་རང་ལས་གི་ཡོད་གི་བསམ་གི་ཡ། དེ་བཞིན་གོང་ཞུས་བཞིན་ཁྲིམས་རྩོད་པ་བླ་མ་སྐྱབས་ལགས་ནས་གལ་ཏེ་རྒྱ་ནག་གི་ཡིག་ཐོག་བཀོད་པའི་ཁྲིམས་ལུགས་ཀྱི་ནང་དོན་ལྟར་ལག་ལེན་བྱས་པ་ཡིན་ན། ད་ལྟ་བཙོན་དུ་ཡོད་པའི་བོད་སོགས་གྲངས་ཉུང་མི་རིགས་ཀྱི་ཆབ་སྲིད་བཙོན་པ་དང་། དེ་བཞིན་ཧང་ཀང་ནང་འཛིན་བཟུང་བཀག་ཉར་འོག་ཡོད་པའི་སྲིད་དོན་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་ཆགས་ཀྱི་ཡོད་ན་ཡང་། ཅི་བྱེད་གང་འདོད་ཆ་ཚང་རྒྱ་ནག་གུང་ཁྲན་གཞུང་གི་དབང་འཛིན་པའི་ལག་པར་ཡོད་པ་བརྗོད་ཀྱི་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞོན་ནུའི་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། སྟོབས་ལྡན་རྒྱལ་ཁབ་བདུན་གྱིས་ར་ཤི་ཡར་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུ་དང་། རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱ་རྒྱུ་ཉུང་དུ་གཏོང་རྒྱུར་ཤུགས་སྣོན་བྱ་རྒྱུ་ཡིན་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་ཕྱི་ཚེས་19་ཉིན་གནས་ཚུལ་སྤེལ་དོན། སྟོབས་ལྡན་རྒྱལ་ཁབ་བདུན་གྱིས་ར་ཤི་ཡར་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུར་ཡིད་འཐད་བྱུང་ཡོད་པ་དང་། རྒྱལ་ཁབ་དེ་དག་གིས་ཉི་ཧོང་དུ་གྲོས་མོལ་གནང་རྗེས་ཀྱི་གྲོས་འཆར་ནང་དུ། ཚོང་ལས་ཀྱི་སྐོར་ནས་རྒྱ་ནག་ལ་བརྟེན་རྒྱུ་ཇེ་ཉུང་དུ་གཏོང་རྒྱུ་ནི་དགོས་ངེས་རང་བཞིན་ཅན་ཞིག་ཡིན་པའི་སྐོར་འཁོད་ཡོད་པ་རེད། སྟོབས་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ཀྱིས་བདུན་ཕྲག་འདིའི་གཟའ་མཇུག་ཏུ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་མཉམ་དུ། ར་ཤི་ཡར་ཕྱིར་ཚོང་ཚང་མར་ཚོད་འཛིན་བྱ་རྒྱུ་ཡིན་པ་སྟེ། དམག་འཁྲུག་ལ་བེད་སྤྱོད་བྱེད་བཞིན་པའི་འཕྲུལ་ཆས་དང་ཡོ་ཆས་རིགས། གཞན་ལག་རྩལ་སོགས་འདུས་པའི་ཚོང་ལས་ལ་ཚོད་འཛིན་བྱ་རྒྱུ། ལྕགས་རིགས་དང་རྡོ་རྗེའི་ཕ་ལམ་སོགས་ལ་བརྟེན་ནས་ཡོང་འབབ་ལེན་བཞིན་པ་སོགས་ལ་ཚོད་འཛིན་བྱས་ནས། ར་ཤི་ཡས་ཡུ་ཀེ་རེན་ལ་ཟླ་ངོ་15འི་རིང་ལ་བཙན་འཛུལ་བྱས་པར་འགོག་རྒོལ་གྱི་ལས་དོན་སྤེལ་རྒྱུར་རོགས་སྐྱོར་བྱ་རྒྱུའི་ཁས་ལེན་གནང་བ་རེད། གཞན་གནས་ཚུལ་ནང་དུ་འཁོད་དོན། སྟོབས་ལྡན་རྒྱལ་ཁབ་དེ་དག་གི་གྲོས་འཆར་གྱི་ཟིན་ཐོ་ཐོག་མའི་ནང་དུ། སྟོབས་ལྡན་རྒྱལ་ཁབ་བདུན་པོ་ཚང་མས་རྒྱ་ནག་ནི་དཔལ་འབྱོར་བདེ་འཇགས་ལ་ཉེན་ཁ་ཡོང་མཁན་ཞིག་ཡིན་པར་ངོས་འཛིན་གཅིག་གྱུར་གྱིས་ཇེ་ཆེར་འགྲོ་བཞིན་ཡོད་ནའང་། མིག་སྔར་རྒྱ་ནག་ནི་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་དེ་ཡིན་སྟབས། དཔལ་འབྱོར་གྱི་ཆ་ནས་མཉམ་འབྲེལ་བྱ་དགོས་པ་ཞིག་ཀྱང་ཡིན་པའི་སྐོར་འཁོད་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་དཀྱིལ་ཤར་ཨེ་ཤེ་ཡ་ཡར་རྒྱས་གོང་འཕེལ་གྱི་ལས་འཆར་གཞི་རྒྱ་ཆེན་པོ་ཞིག་གསལ་བསྒྲགས་བྱས་ཡོད་ལུགས་འཁོད་ཡོད་པ་རེད། ཕྱི་ཚེས་19་ཉིན་རྒྱ་ནག་གི་ཞི་ཨན་ནས་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་གནའ་བོའི་རྒྱལ་ས་ཞི་ཨན་ནས་ཟླ་བ་འདིའི་ཕྱི་ཚེས་18་ནས་19འི་བར། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་སྣེ་ཁྲིད་དེ། རྒྱ་ནག་དང་ཧ་སག་སི་ཐན། ཁུར་ཇིག་སི་ཐན་དང་ཐ་ཇིག་སི་ཐན། ཐུར་ཁེ་མེ་ནི་སི་ཐན། ཨུ་ཛི་བེག་སི་ཐན་བཅས་ཀྱི་སྲིད་བློན་རྣམས་ལྷན་འཛོམས་ཀྱིས། དཀྱིལ་ཤར་ཨེ་ཤི་ཡའི་ཆེས་མཐོའི་ལྷན་ཚོགས་ཞེས་པ་བསྡུས་ཡོད་ལ། ཕྱི་ཚེས་19་ཉིན་ནམ་རེས་གཟའ་པ་སངས་ཉིན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་དཀྱིལ་ཤར་ཡར་རྒྱས་གོང་འཕེལ་གྱི་ལས་གཞི་གཞི་རྒྱ་ཆེན་པོ་ཞིག་གསལ་བསྒྲགས་བྱས་པ་དང་། ལས་གཞི་དེའི་ཁྲོད། གཞི་རྩའི་འཛུགས་སྐྲུན་ནས་དཔལ་འབྱོར་ཚོང་དོན་སོགས་སྣ་མང་ཞིག་འདུས་ཡོད་པས། དེ་ནི་སྲོལ་རྒྱུན་ཐོག་ར་ཤི་ཡའི་དབང་ཤུགས་འོག་གི་མངའ་ཁུལ་དེ་དག་གི་ནང་དུ་རྒྱ་ནག་གིས་འགོ་ཁྲིད་ཀྱི་གནས་ཚུལ་གསར་པ་ལེན་ཨེ་ཐུབ་ལྟ་རྒྱུའི་གནས་ཚུལ་འཁོད་ཡོད་པ་རེད། ཡང་ལྷན་ཚོགས་དེ་དག་གི་ཐོག་རྒྱ་ནག་གི་གནའ་བོའི་རྒྱལ་ས་ཞི་ཨན་ནས་ཟླ་བ་འདིའི་ཕྱི་ཚེས་18་ཉིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་སྣེ་ཁྲིད་པའི་རྒྱལ་ཁབ་དེ་དག་དང་མཉམ་དུ་ཡར་རྒྱས་ཀྱི་འཐབ་ཇུས་སྤེལ་ཏེ། རྒྱལ་ཁབ་དེ་དག་དེང་རབས་ཅན་དུ་བསྒྱུར་རྒྱུའི་ཐད་རྒྱ་ནག་གིས་སྐུལ་འདེད་བྱ་རྒྱུ་ཡིན་ཚུལ་བརྗོད་ཡོད་པ་རེད། ཡང་ཞི་ཅིན་ཕིན་གྱིས་མུ་མཐུད་དུ། རྒྱ་ནག་གིས་རྒྱལ་ཁབ་དེ་དག་དང་མཉམ་དུ་ཚོང་འབྲེལ་དང་མ་དངུལ་འཇོག་པ་བཅས་ལས་གཞིའི་རྒྱ་ཆེ་རུ་བཏང་ནས། དཀྱིལ་ཤར་ཡུལ་གྲུ་དེ་དག་གི་གོང་འཕེལ་དང་མཉམ་ལས་བྱེད་རྒྱུ་ཡིན་ཚུལ་ནན་བརྗོད་ཀྱིས། རྒྱ་ནག་གིས་དཀྱིལ་ཤར་ཡུལ་གྲུ་དེ་དག་ལ་ཨ་སྒོར་དུང་ཕྱུར་38་ཀྱི་མ་དངུལ་གྱི་རྒྱབ་སྐྱོར་དང་སྦྱིན་གཏོང་བྱ་རྒྱུ་ཡིན་ཚུལ་བརྗོད་ཡོད་པ་རེད། རྒྱ་ནག་དང་དཀྱིལ་ཤར་ཡུལ་གྲུ་ཁག་བར་ལོ་སྔོན་མར་དཔལ་འབྱོར་ཚོང་འབྲེལ་ཨ་སྒོར་དུང་ཕྱུར་700་བརྒལ་ཡོད་པ་རེད། རྒྱལ་ཁབ་དེ་དག་གི་ཆེས་མཐོའི་ལྷན་ཚོགས་ཟེར་བ་འཚོགས་པ་དང་བསྟུན་ནས། རེས་གཟའ་པ་སངས་ཉིན་ཉི་ཧོང་དུ་འཚོགས་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་ལྷན་ཚོགས་དེ་རྒྱ་ནག་དང་ཁ་གཏད་དུ་བསྡད་ཡོད་པ་ལྟ་བུ་ཞིག་ཡིན་པའི་སྐོར་འཁོད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཟླ་འདིའི་ཕྱི་ཚེས་17་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་གནང་བཞིན་པའི་བཙན་བྱོལ་ཁྲོད་ཀྱི་དགེ་བཤེས་མ་བཅུ་གྲངས་ཤིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་དང་། འབྲེལ་ཡོད་དགེ་བཤེས་མ་ཐོན་ཚུལ་སོགས་ཀྱི་སྐོར་ལ། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཉེ་ཆར་ཕྱི་ཟླ་5་པའི་ཚེས་17་ཉིན་ བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བཙུན་དགོན་བྱང་ཆུབ་ཆོས་གླིང་དང་དགའ་ལྡན་ཆོས་གླིང་། སྒྲོལ་མ་གླིང་བཅས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་གནང་བཞིན་པའི་དགེ་བཤེས་མ་15་དང་བཙུན་མ་ལས་འཆར་གྱི་འགན་འཛིན་གཙོ་བྱས་པའི་ལས་བྱེད་སོགས་ཁྱོན་བསྡོམས་མི་གྲངས་22་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་དགེ་བཤེས་མ་ཚོས་ནང་ཆོས་ཀྱི་གཞུང་ལུགས་ལ་སློབ་གཉེར་རྒྱ་ཆེར་གནང་སྟེ། སྤྱི་ཚོགས་ནང་དགེ་ཕན་གྱི་ལས་དོན་སྒྲུབ་གལ་ཆེ་བའི་བཀའ་སློབ་གནང་ཡོད་པ་རེད། ཨོ་ད་ཁྱེད་རང་ཚོ་དཔེ་ཆ་ཡག་པོ་ཞིག་ལྟ་བ་དང་། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། ཡང་དགེ་སློང་མ་སྒྲུབ་ཡ་ཟེར་མཁན་དེ་དགེ་སློང་མའི་སྡོམ་རྒྱུན་དེ་མེད་ན་ཏོག་འགྲིག་གི་ཡོད་མ་རེད། གོང་ས་མཆོག་གིས་གསུངས་དོན། ཁྱེད་རང་ཚོས་དཔེ་ཆ་ཡག་པོར་བལྟས། དགེ་སློང་མ་སྒྲུབ་རྒྱུ་དེ་དགེ་སློང་མའི་སྡོམ་རྒྱུན་མེད་ན་འགྲིག་གི་ཡོད་པ་མ་རེད། གང་ལྟར་དགེ་ཚུལ་མ་བྱས་ནས་དཔེ་ཆ་ཡག་པོ་ཞིག་ལྟ་རྒྱུ་དེ་བཅོམ་ལྡན་འདས་ཀྱིས་གནང་བྱ་བ་ཞིག་རེད་མ་གཏོགས། ང་ཚོར་འདིར་དཔེ་ཆ་ལྟ་རྒྱུར་ཡིན་གཅིག་མིན་གཅིག་སྐྱེས་པ་དགོས་ཟེར་བ་ཁྱོན་ནས་ཡོད་པ་མ་རེད། དཔེ་ཆ་ཡག་པོར་བལྟས་དེ་ནས་སྤྱི་ཚོགས་ནང་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་པ་ཞིག་བྱ་རྒྱུ་གལ་ཆེ་ཞེས་བཀའ་སློབ་གནང་འདུག། ཡང་གོང་ས་མཆོག་གིས་མུ་མཐུད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག། དེང་སྐབས་འཛམ་གླིང་ཤར་ནུབ་ཡུལ་གྲུ་ཁག་ཏུ་དེ་སྔ་སངས་རྒྱས་ཀྱི་ཆོས་གོ་མྱོང་ཐོས་མྱོང་མེད་པ་དེ་དག་ནང་ད་ལྟ་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་བ་ཞིག་སླེབས་བསྡད་ཡོད་པ་རེད། དེ་བས་ཁྱེད་ཚོས་དཔེ་ཆ་ཡག་པོར་བལྟས་ནས་ནང་ཆོས་ཀྱི་དགེ་རྒན་བྱེད་ཐུབ་ན་ཕན་ཐོགས་ཞེ་དྲག་ཡོད་པས་ཧུར་ཐག་བྱོས་ཞེས་བཀའ་སློབ་ཕེབས་ཡོད་པ་རེད། ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་གངས་ཅན་ལྗོངས་དང་འཕགས་པ་སྤྱན་རས་གཟིགས་གཉིས་བར་དམིགས་བསལ་འབྲེལ་བ་ཡོད་པས། བོད་མི་ཚང་མས་གང་ཐུབ་ཀྱིས་གཞན་ལ་ཕན་པའི་བྱ་བ་བསྒྲུབས་པ་ཡིན་ན། འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་འཛིན་རྒྱུ་ཡིན་སྐོར་ཡང་བཀའ་སློབ་གནང་འདུག། ང་རང་ཚོ་བོད་རིགས་སྒོས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། རང་རང་གི་སྤྱི་གཙུག་ལ་ཡང་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨེ་ནི་སེམས་བཟང་པོ་བྱས། སུ་ལ་ཡིན་ནའི་ཕན་བཏགས་ཡ་མ་གཏོགས་གནོད་སེམས་ཀྱི་བསམ་བློ་ཁྱོན་ནས་མེད་པ་བྱས། གོང་ས་མཆོག་གིས་གསུངས་དོན། ང་རང་ཚོ་བོད་རིགས་ནི་ནང་སྒོས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། རང་གི་སྤྱི་ཚོགས་སུ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པའི་འདུ་ཤེས་བཟུང་ནས། སེམས་བཟང་བོའི་ཐོག་ནས་སུ་ཡིན་རུང་ཕན་ཐོགས་བསྒྲུབ་རྒྱུ་མ་གཏོགས་གནོད་སེམས་ཀྱི་བསམ་བློ་ཁྱོན་ནས་མེད་པར་བྱས། དེ་ལྟར་བྱས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་ལ་ང་ཚོ་རྗེས་སུ་འཛིན་རྒྱུ་རེད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ལྟ་བུ་ཆགས་བསྡད་ཡོད་པ་རེད། ང་རང་ཚོ་ཚང་མས་བྱང་ཆུབ་སེམས་བསྒོམས་ནས་སེམས་པ་བཟང་བོ་བྱས་ཏེ། འཛམ་གླིང་ཤར་ནུབ་གང་སར་ད་ལྟ་ནང་པའི་ཆོས་ལ་དོ་སྣང་གསར་བ་ཞིག་སླེབས་ཡོང་གི་ཡོད་པས། ཁྱེད་རང་ཚོས་ཞབས་འདེགས་སྒྲུབ་ཐུབ་པ་བྱུང་ན་དཔེ་མི་སྲིད་པའི་ཡག་པོ་རེད་ཅེས་སོགས་དགེ་བཤེས་མ་ཚོར་བཀའ་སློབ་གནང་ཡོད་པ་རེད། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རབ་བྱུང་མི་ནང་ནས་གཞུང་ཆེན་བཀའ་པོད་ལྔའི་ཐོག་ལ་བསླབ་པ་སློབ་གཉེར་གནང་སྟེ་དགེ་བཤེས་མ་ཐོན་ཐུབ་པའི་ཐུགས་རེ་དང་གཞེན་སྐུལ་ལན་མང་མཛད་པ་བཞིན། 2016་ལོར་གཞུང་ཆེན་བཀའ་པོད་ལྔར་བསླབ་པ་མཐར་སོན་པའི་བོད་ཀྱི་ལོ་རྒྱུས་ཐོག་དགེ་བཤེས་མ་ཐོག་མ་བྱུང་ཡོད་པ་དང་། དུས་དེ་ནས་བཟུང་ད་བར་བཙན་བྱོལ་ཁྲོད་ཀྱི་བཙུན་དགོན་ཆེ་ཁག་དྲུག་ནས་དགེ་བཤེས་མ་53་ཐོན་ཡོད་པ་དང་། དེ་ནི་ལས་དོན་གལ་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་གི་ཡོད་ཅེས་བོད་ཀྱི་བཙུན་མའི་ལས་འཆར་གྱི་འགན་འཛིན་སྣང་ས་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དགེ་བཤེས་མ་ཐོན་ཡ་དེ་ཧ་ལས་པ་གི་གལ་ཆེན་པོ་དང་རྩ་ཆེན་པོ་དང་ལོ་རྒྱུས་ཀྱི་ནང་ལ་གང་ལྟར་ལོ་རྒྱུས་རང་བཞིན་ལྡན་པ་གསུང་ཡ་འབྱོར་བ་འོ་འདི་འདྲ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་ན་སྔར་བོད་ལ་སོ་སོ་རྒྱལ་ཁབ་ཡོད་པའི་སྐབས་ལ་ཡིན་ནའི་བཙུན་མ་ཚོ་ལ་ཤེས་ཡོན་གྱི་གོ་སྐབས་དེ་ཁོང་གིས་གསུངས་དོན། དགེ་བཤེས་མ་ཐོན་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་དང་རྩ་ཆེན་པོ། ལོ་རྒྱུས་རང་བཞིན་ལྡན་པ་དེ་འདྲའི་གནས་སྟངས་ཤིག་ཆགས་བསྡད་ཡོད་པ་རེད། གང་ལ་ཞེ་ན། སྔར་བོད་ལ་སོ་སོའི་རྒྱལ་ཁབ་ཡོད་པའི་སྐབས་ལ་ཡིན་ནའང་། བཙུན་མ་ཚོར་ནང་ཆོས་ཀྱི་ཤེས་ཡོན་གོ་སྐབས་དང་དགེ་བཤེས་མ་ཐོན་པའི་ལག་ཁྱེར་ལེན་རྒྱུ་ཟེར་བ་དེ་འདྲ་མེད་པར། ཨ་ནེ་དགོན་པ་ཡོད་ཀྱང་བསླབ་པ་སློབ་གཉེར་ཐོག་ནས་དགེ་བཤེས་མ་སོགས་ཀྱི་ལག་ཁྱེར་གནང་ཡོད་པའི་རིགས་དེ་འདྲ་གོ་རྒྱུ་ཚོར་རྒྱུ་མེད་པའི་གནས་སྟངས་ཆགས་འདུག། བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པའི་རྗེས་སུ། རྒྱལ་བ་རིན་པོ་ཆེས་མ་འོངས་པར་སྔོན་གཟིགས་ཀྱིས་བཙུན་མ་ཚོའི་གནས་སྟངས་ལ་དགོངས་པ་བཞེས་ཏེ། ཕོ་མོ་འདྲ་མཉམ་ཙམ་མིན་པར་བཙུན་མ་ཚོའི་ནང་ཆོས་ཀྱི་ཤེས་ཡོན་ཐོག་དམིགས་བསལ་གྱི་ཐུགས་སྣང་གནང་ནས། བཀའ་སློབ་རབ་དང་རིམ་པ་མང་པོ་ཞིག་ཕེབས་ཡོད་པ་དང་། དགེ་བཤེས་མའི་ལས་གཞི་དེ་དང་ཨ་ནེ་ཚོའི་འཇང་དགུན་ཆོས་དེའང་བཙུན་མའི་ལས་འཆར་གྱི་ཁོངས་སུ་ཡོད་མེད་ལ་མ་ལྟོས་པར་སྤྱི་ལ་ཁྱབ་པའི་ལས་གཞི་ཞིག་ཆགས་བསྡད་ཡོད་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་ནི་1993ལོར་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་སྒྲོལ་མ་གླིང་བཙུན་དགོན་དུ་འཛུལ་ཞུགས་གནང་སྟེ། མི་ལོ་18ལྷག་རིང་ནང་ཆོས་ཀྱི་གཞུང་ལ་སློབ་གཉེར་གནང་བའི་རྗེས། རིམ་བཞིན་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་གནང་ཟིན་པ་དང་། དགེ་བཤེས་མའི་རྒྱུགས་སྤྲོད་རིམ་པ་བརྒྱུད། 2020ལོར་དགེ་བཤེས་མའི་མཚན་གནས་ཕྱག་འཁྱེར་བཞེས་ཡོད་པ་རེད། ད་ཐེངས་མཇལ་ཁའི་སྐབས་གོང་ས་མཆོག་གིས་དགེ་བཤེས་མ་ཚོར་བཀའ་སློབ་ལམ་སྟོན་ཕེབས་པ་དེས་སྔར་ལས་ལྷག་པའི་གཞན་ཕན་སྒྲུབ་རྒྱུའི་སེམས་ཤུགས་འཕར་མ་སྦྱིན་གནང་སོང་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། ང་རང་ཡིན་ན་དེ་རིང་ཡང་ཅང་སེམས་ཤུགས་ཐོལ་པ་ཅིག་སླེབས་སོང་ར། ད་ལྟ་ན་ང་རང་འགྲོ་ཡིན་ན་ཕ་ཡ་དགོན་པ་ཆུང་ཆུང་ཅིག་ལ་ཅིག་ནང་ཆོས་ངོ་སྤྲོད་འགྲོ་ཡིན་འདི་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་ག་ལ་ཨ་ནི་འདི་སྐུ་མདུན་གྱི་གསུང་ཆོས་དེ་ལ་ད་དུང་ང་རང་མུ་མཐུད་ནས་ཕ་ཡག་པོ་བྱེད་དགོས་བསམ་ཡ་སེམས་ཤུགས་དཔེ་ལྷག་པ་དེ་བྱས་སོང་། བཙན་བྱོལ་ཁྲོད་ཀྱི་བཙུན་མའི་ལས་འཆར་འདི་ནི་གོང་ས་མཆོག་གི་བཀའ་དགོངས་བཞིན་1987ལོར་ཐོག་མར་གསར་འཛུགས་གནང་སྟེ། འདས་པའི་ལོ་ངོ་35གི་ནང་བཙུན་མ་ཚོའི་ཤེས་ཡོན་གྱི་ཐོག་དམིགས་བསལ་ནུས་ཤུགས་ཕུལ་གནང་མུས་ཡིན་འདུག་ལ། བཙུན་མའི་ལས་འཆར་གྱི་འགན་འཛིན་སྣང་ས་ཆོས་སྒྲོན་ལགས་ཀྱིས། ད་ལྟའི་ཆར་ལས་འཆར་དེའི་འོག་བཙུན་དགོན་ཆེ་ཁག་བདུན་གྱི་ནང་བཙུན་མ་800ལྷག་ལ་སློབ་ཡོན་དང་འཚོ་སྣོན་གྱི་རོགས་སྐྱོར་གནང་བཞིན་ཡོད་ཅེས་མཚམས་སྦྱོར་གནང་ཡོད། ད་ལྟ་བོད་པའི་བཙུན་མའི་སྡེ་ལ་དགེ་སློང་མའི་སྡོམ་རྒྱུན་མེད་པའི་དབང་གིས་དགེ་ཚུལ་མའི་གསུང་བཤད་སྐོར་གྱི་འདུལ་བ་ཙམ་མ་གཏོགས་དགེ་སློང་མའི་གསུང་བཤད་སྐོར་གྱི་འདུལ་བར་གཟིགས་ཐུབ་ཀྱི་མེད་སྟབས། འདུལ་བ་ཆ་ཚང་བར་ལྟ་ཐུབ་ཀྱི་མེད་པའི་སྐོར། སྔོན་མ་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས་ཡོད། 2016ལོའི་ཕྱི་ཟླ་12པའི་ནང་རྒྱ་གར་ལྷོ་ཕྱོགས་སུ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་སོན་པའི་བཙུན་མ་20ཐམ་པ་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དངོས་སུ་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་དེ་བསྩལ་གནང་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་བཅུ་ཕྲག་འགའི་སྔོན་ནས་བཙུན་མ་ཚོར་ནང་ཆོས་སློབ་གཉེར་ཐོག་ཐོབ་ཐང་འདྲ་མཉམ་དགོས་པའི་བཀའ་སློབ་དང་ལམ་སྟོན་ཡང་ནས་ཡང་དུ་གནང་བ་བརྒྱུད། དགེ་བཤེས་མའི་ཕྱག་འཁྱེར་ཐོབ་པ་ཞིག་རེད། ཡིན་ནའང་དགེ་སློང་མའི་སྡོམ་རྒྱུན་སླར་གསོ་གནང་རྒྱུ་དེ་གང་ཉིད་ཀྱིས་ཐག་གཅོད་གནང་ཐུབ་པ་ཞིག་མིན་ཞེས་གསུངས་ཡོད་པ་རེད། གོང་ས་མཆོག་གིས་2012ལོར་བཀའ་སློབ་ཞིག་ཕེབས་པའི་སྐབས། བཙུན་དགོན་ཁག་ཏུ་བསླབ་པ་མཐར་སོན་པའི་བཙུན་མ་རྣམས་ལ་དགེ་བཤེས་མའི་ལག་འཁྱེར་གནང་རྒྱུའི་སྒྲིག་སྲོལ་ཞིག་ངེས་པར་དུ་འཛུགས་དགོས་པའི་བཀའ་སློབ་ནན་པོ་གནང་ཡོད་པ་དང་། གོང་ས་མཆོག་གིས་བཅོམ་ལྡན་འདས་རང་གིས་དགེ་སློང་ཕ་མ་ཞེས་ཐོབ་ཐང་འདྲ་མཉམ་གནང་ཡོད། བྱང་སེམས་སྡེ་སྣོད་སྐབས་ཕོ་མོ་དབྱེ་བ་གང་ཡང་མེད། སྔགས་སྤྱི་དང་ལྷག་པར་དུ་སྔགས་བླ་མེད་ཀྱི་གཞུང་ནང་བུད་མེད་ཀྱི་རྟེན་ལ་བརྩི་བཀུར་བྱེད་དགོས་ཞེས་གསུངས་ཡོད། བུད་མེད་ལ་སྨོད་ན་རྩ་ལྟུང་ཡོང་བ་གསུངས་ཡོད། དགེ་སློང་མའི་སྡོམ་རྒྱུན་འདི་འདུལ་བ་གཞིར་བཞག་ཐོག་འགྲོ་དགོས་པ་རེད་མ་གཏོགས། སྔགས་ཀྱི་གཞུང་ནས་ཁུངས་དྲངས་ནས་བཤད་ཐུབ་རྒྱུ་ཞིག་མ་རེད། དེར་བརྟེན་དགེ་སློང་མའི་སྐོར་ལ་གང་ཉིད་ལ་བྱ་ཐབས་གང་ཡང་མེད་ཅེས་གསུངས་གནང་ཡོད་པ་རེད། གང་ལྟར་གོང་ས་མཆོག་གིས་བཀའ་སློབ་ནན་མོ་དེ་གསུངས་པའི་རྗེས་ཏེ་2013ལོར་འབྲེལ་ཡོད་ལས་ཁུངས་དང་སྒྲིག་འཛུགས་ཁག་མཉམ་འབྲེལ་ཐོག་དངོས་སུ་དགེ་བཤེས་མའི་རྒྱུགས་སྤྲོད་ལམ་ལུགས་གསར་འཛུགས་ཀྱིས་རྒྱ་གར་དང་བལ་ཡུལ་ནང་གི་བཙུན་དགོན་དག་ལས་བསླབ་པ་མཐར་སོན་པའི་བཙུན་མ་རྣམས་དགེ་བཤེས་མའི་རྒྱུགས་སྤྲོད་ནང་ཞུགས་རྒྱུར་གོ་སྐབས་བསྐྲུན་པ་ཞིག་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།